བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རིང་སན་ཌེ་རོ་ཡ། ནང་བསྡད་དེ་ཉིན་ཉོབ་སུ་ར་ནང་ཡ་ཡོད་ཚ་བ་འདུག་ད་གང་ཞིག་ང་ཚོ་བསྡད་ར་ད་ལྟ་དེང་སང་ཡ་ཡོད་ཚ་བ་འདུག་ད་ནང་བསྡད་ཉོབ་སུ་ག་བ་འགྲོ་གི་ལབ་ནི་ཅིག་མི་ང་གཉིས་ཁ་ལག་ཟ་ད་སྐད་ཆ་འགྲོ་ཤེས་པ། ད་ཅ་མུན་ཌ་འཁྱམ་འཁྱམ་འགྲོ་ལ་ཡིན་ད་ཨ་སི་ར། ཅ་མུན་ཌ་ང་ཚོ་ནོར་བུ་གླིང་ག་ནས་ར་ཆུ་ཚོད་ཕལ་ཆེར་ཆུ་ཚོད་ཕྱེད་ཀ་འགྲོ་ཞིག་ལམ་ཁ་རེད་ར། ད་ག་སེ་འཁྱམ་འཁྱམ་འགྲོ་ལ་ཡིན་ཕི་ཨ་ཤི་ནི་ཚོ་ཁྲོམ་འགྲམ་བསྡད་དེ་ཡོད་ར། ད་ག་སེ་ཞིག་སོ་སོ་གི་དེ་དེ་ཆ་འགྲོ་ར། འོན་ཏེ་གི་ད་འགྲོ་ཡ་ཡིན་ཅ་མུན་ཌ་ལ་འཁྱམ་འཁྱམ་ད་ག་སེ་ར། ཨ་ནི་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་གོ་ཅ་མུན་ཌ་ལེན་ན་ར། མ་ཕབ་ཚ་ཡིན་ད་ར་ཡང་མིག་ཤེལ་ལིཤ། ད་འགྲོ་དེ་མོ་ཊ་ནང་ལ་ར། ཨ་མ་མོ་ཊ་ནང་གཅིག་འཛུལ་ཡིན་ད་ཡ་ཡོད་ཚ་བོ་མོ་ཊ་ཁོ་ར་མིན་དེ་ད་ཉི་མར་ཆ་ཤ་ར་འོང་དེ་ཡིན་ཟེར་པ། ཚ་བོ་ཡོད་ཨེ་སི་བཏང་ནས་ཀྱི་ཚ་བོ་ཚ་བོ་ད་ད། ད་རང་གར་འགྲོ་དེ་ཡོད་ཨ་ནི་ཅ་མུན་ཌ་ལི་ར་སྟོན་གི་སྟོན་གི་བྱེད་གོ་གང་ཞིག་དེང་སང་ང་ཚོ་དེ་ནོར་བུ་གླིང་གར་ཡ་ཡོད་ཚ་བོ། ཚ་བོ་ཨ་ནི་འདྲེ་མོ་དེ་རྒྱ་དེ་ནས་འགྲོ་ད་ག་འདྲེ་སྟེ་ཡོད་ན་གང་ཞིག་ར་དེ་ཁོ་ར་ཡ་ཡོད་ཚ་བོ་ད་ད། ཨ་ནི་འགྲོ་དེ་ཡོད་དེ་ཅིག་མི། ཅ་མུན་ཌ་ལི་ཟེར་འདི་རེད་དེ། ཅ་མུན་ཌ་གི་གེ་ཊི་འདི་རེད། ད་དེ་བོད་ཁྲོམ་ས་དེ་ཡོད་ར། ཨ་ནི་ཅ་མུན་ཌ་གི་དེ་རྒྱ་གར་གནས་བྱེད་ས་ར། རྒྱ་གར་མང་པོ་སླེབས་ས་དེ་ལ། ཨོ་དེ། དེ་བོད་ཁྲོམ་ས་རེད། དེ་བོད་ཁྲོམ་ས་ཞིག་འདུག་ར། ད་ཅ་མུན་ཌ་ལི་སུ་ཅ་མུན་ཌ་ཨིན་ཌ་འགྲོ་རེད། ཅ་མུན་ཌ་ད་ཁོང་ཚོ་ཁྲོམ་ས་ག་བ་དེ་ཚེ་གི་སེ་འགྲོ་ཡ་ད་དེ་ནི་ཡ་ཧའོ་མི་ཡ། དེ་དེ་དེ། བཀྲ་ཤིས་བདེ་ལེགས། ཧེ་ལོ། བཀྲ་ཤིས་བདེ་ལེགས། དེ། ག་ཡོད། པར་ཀིང་བྱེད་ས། རེད། ཨ་ལེ། ཅ་མུན་ཌ་ཁྲོམ་ས་འདི་ནང་རེད་དོ། ད་རེས་ལས་ཡིན་ད་འཁྱམ་ཉོ་ཉོ་ས་ནང་། ཙི་ཁྲོམ་ས་དེ་འདུག་དེ་ཨ་བསྟན་འཛིན་ཁྲོམ་ས་རོ། ཨོ་ད་དེ། ད་ད་རེས་ཤོ་པིང་ཅིག་འགྲོ་ཡིན་ད་ཨ་བསྟན་འཛིན་ས་ནི། ང་ཤོ་པིང་ཅིག་ལེན་འདུག་ཤོ་པིང་སའིཛ་མེད་ལེ་འདུག་ག་ཅིག་ད། ལ། གོང་ཁྱེད་རང་ག་རེ་ལབ་པ་དེ་སྤྲད་ཀྱིན་ལེན་ནས་ཁྱེད་རང་སའིཛ་ཁོ་ན་ཡོད་མ་རེད་ས། ང་ཚོ་སའིཛ་ཡོད་རེད། ཡོད་རེད་ཨ་བསྟན་འཛིན། ཡོད་ཡོད། ཡ་ག་ཤ་ལ་ཡག་པོ་འདུག་ད་དེ་ཨ་བསྟན་འཛིན་ས་ཊི་ཤར་དང་དེ། ཨོ་ཨ་པར་འདི། ཀུར་ཏ་རེད་འདུག་ཚོ། གསེར་མདོག་ཁོག་འདུག་ད་དེ། འདྲ་བོ་རེད་ཤག་ཨ་འདི། ཚོང་ང་འདྲ་འདུག་ཚོང་ཏག་ཏག་རོ་ཞིག་འདུག་ད་ལྟ་རྐང་གཉིས་འགྲོ་སོང་ཡིན། ཆུ་དང་གྲང་མོ་གྲང་ཆུ་དང་། གྲང་མོ་ནི་བར་ཞིམ་མདོག་པོ་སྤྲད་སོང་། ང་ད་སའི་སའི། ཨོ་ཡ་ཧོ་ད་མ་ཛ་སྟེ། ད་ཁྱེད་མ་ཨ་ཅེ་ཟེར་རང་ས། དེ་ང་ས་ས་ཡིན་དེ། མེ་མེ་མེ་འགྲིག་ས་འགྲིག་ས་ཨ་ཅེ་ཟེར། དེ་གཅིག་མ་ཛ་སྟེ། མེ་མེ་མེ་ཨ་ཅེ་ང་འདུག་ད་ཡང་དེ་ཨ་ཅེ་ཟེར། ཆེ་ད་ང་འདུག་ང་འདུག་ཨོ་དེ། ཚེ་བ་ཚ་བོ་ལ་ཨ་ནི་དེ་གྲང་མོ་གྲང་མོ། དར་བུ་ཇ། འཇིག་ཏུ་བསམ་སོང་། དེ་དར་བུ་ཇ་ཟ་དུས་ད། ཨ་དེ་འཇིག་དེ་གྲང་མོ་གྲང་མོ་ཞིམ་པོ་སྤྲད་ས། ང་ཚོ་ཡོད་ཚ་བོ་ད། ཨོ་ད་དེ་ད་ལྟ་ཇ་བཏུང་ཚང་མ་བྱས་ཚར་ཡིན། དེ་ཤོག་ལུང་འགྲོ་དེ་ཇ་དང་ཨ་ནི་དར་བུ་ཇ་ཞིམ་པོ་ཞིམ་པོ་སྤྲད་ས་ད་ཚང་མ་ཟ་ཡིན་པ། དཔེ་ཚ་བོ་འགྲོ་སོང་གནམ་གཤིས་ཚ་བོ་ཚ་བོ་དེ་ལ་ར། ཨ་ནི་ཅོག་ལུང་འགྲོ་ལ་ད་ང་དྲི་བ་ཁ་ཤས་ཤིག་གནང་ཡིན་འདུག་ར། ཁ་ཟི་ཅོག་ལུང་འགྲོ་རང་ག་རེ་ནེ་པཱལ་ལ་འགྲོ་ལ་ཟེར་རེད། ཐེབས་རྒྱ་འོ་རྒྱ་བལ་ཡུལ་འགྲོ་ཡིན་པ། བལ་ཡུལ་འགྲོ་བྱས་ཨ་ནི་གཞས་བརྒྱད་ཡོད་དེ་བརྒྱད་ནས་ཡང་གཞས་ལྔ་ཡག་ག་ཡག་ག་བདམས་བྱས་ཨ་ནི་གཞས་སྒྲ་འཇུག་བྱས་སོང་། བལ་ཡུལ་འགྲོ་ཡིན། ད་གཞས་ག་ཚོད་བཟོས་རེད་ཅོ་ཅོ་རང་གིས་ད་ལྟ་ཕར་འགྲོ་ནས། ད་ལྟ་གཞས་ལྔ་བཟོས་ཡིན་པ། གཞས་ལྔ་ནང་ནས་ཨ་ནི་འཁྲབ་པའི་གཞས་གསུམ་བྱས་ཨ་ནི་བརྩེ་དུང་གི་གཞས་གཅིག་བྱས་ཨ་ནི་སོ་སོའི་ལུང་པའི་གཞས་འདྲ་བོ་ཞིག་གཞས་ལྔ་དེ་འདྲ་བཟོས་ཡིན། ལྷག་དཀར་ལ་འཁྲབ་པའི་གཞས་འགྲོ་ཡོད་རེད། ལྷག་དཀར་ཡོད། ལྷག་དཀར་དེ་འཁྲབ་གཞས་ནང་ལ་ཡོད་པ། ཨ་ལེ་ལེ། ད་སྦྱིན་བདག་འགྲོ་ཡོད་ན་ཨ་ནི་བཟོ་ག་འགྲོ་དུས། སྦྱིན་བདག་དེ་འདྲ་གང་ཡང་ཡོད་མ་རེད། ད་ང་རང་ཉིད་ང་རང་ཉིད་ཡོད། པེ་ཤ་ཕྱེད་ཀ་ཕྱེད་ཀ་གཞས་བཏང་མཁན་བསོད་ནམས་མགོན་པོ་ཁོ་རང་གིས་པེ་ཤ་ཕྱེད་ཀ་བྱས་ཏེ་ང་རང་གིས་པེ་ཤ་ཕྱེད་ཀ་བཏོན་བྱས། བལ་ཡུལ་ལ་གཞས་བཅུག་པའི་སྐབས་སུ་ད་ག་རང་རེད། ཨ་ནི་ལྟད་མོ་འཁྲབ་སྟོན། འཁྲབ་སྟོན་བཟོ་བའི་སྐབས་སུ་ད་ག་རང་རེད། ཕྱེད་ཀ་ཕྱེད་ཀ་པེ་ཤ་འགྲོ་སོང་ཚང་མ་ཕྱེད་ཀ་ཕྱེད་ཀ་རེད། ཨ་ལེ་ལེ། ཨ་ནི་གཞས་ད་འདི་གཞས་འདི་ག་དུས་སླེབས་ཡོད་ན་ཨ་ནི། ད་སྤྱི་ཟླ་6་པའི་ཏ་རིག་15་ནས་འགོ་བཙུགས་ཤག་བསམ་སོང་། འདི་བར་འཁྲུངས་སྐར་དུས་ཆེན་བར་དེ་ལ་གཞས་འདི་ཁྱབ་བསྒྲགས་ཡག་པོ་འགྲོ་གི་རེད་བ། འཁྲུངས་སྐར་དུས་ཆེན་དང་སྤྱི་ཟླ་6་པའི་ཏ་རིག་15་དེ་བར་ལ་ད་བཏོན་བཞག་ཡིན་པ། ཨ་ལེ་ལེ། ཨ་ནི་གཞས་འདི་ག་རེ་བི་ཌིའོ་ཤུཊ་བྱེད་ག་ག་པར་འགྲོ་ཡིན་ན། ད་བི་ཌིའོ་ཤུཊ་བྱེད་ཡོད་ཀྱི་ར་ད་ད་ལྟ་འདི་ལ། བྱེད་རེད། བི་ཌིའོ་ཤུཊ་བྱེད་རེད། འདི་ང་ཚོའི་གི་རྡ་རམ་ས་ལ་གི་ཨ་མདོ་བུ་མོ་ཚོ་འདུག་ཨ། ཁོ་རང་ཚོ་བུ་མོ་བརྒྱད་ཡོད་རེད། འདི་དེ་མཉམ་དུ་ང་ཚོ་གི་འདི་ནས་ཕར་མོ་ཊ་གསུམ་ཁྲིད་བྱས། ཨ་ནི་ད་ང་ཚོ་གི་ཁ་ཤི་པགས་པ་ངོ་ཅོག་དེ་ནས་ཡར་འགྲོ་ཡིན་པ། དཔལ་ལྡན་ལྷ་མོ་གནས་བྱེད་ས་ད་འདི་ངོ་ཅོག་དེ་ལ་ཨ་ནི་འཁྲབ་སྟོན་བྱས་ཡིན་པ། ཨ་ལེ་ལེ། ཨོ་ཨ་ནི་འདི་ག་རེ་ཅོ་ཅོ་རང་གི་ད་གཞས་སྔོན་མ་2015་ལ་སླེབས་རོགས་ད་མཐའ་མ་དེ། ཨ་ནི་འདི་ནས་རོགས་ད་ད་ལྟ་2024་བར་དུ་གེབ་ཡོད་མང་པོ་འགྲོ་འདུག་ཨ། དཀྱིལ་མ་ལ་གཞས་བཟོས་ཧོབ་ཏེ་མ་ག་དྲན་ཡིན་ན། ད་ངས་ད་གཞས་བཟོས་མ་རེད་ད། གང་ཡིན་ཟེར་ན་ང་ཚོ་གི་སྤྱི་ཚོགས་ནང་ལ་ད་གཞས་འགྲོ་སོང་མང་པོ་དཔེ་འགྲོ་འདུག་གཞས་ཅིག་བཟོས་ལ། ད་དེ་རིང་སང་བལ་ཡུལ་ལ་དཔེ་གོང་ཆེན་པོ་རེད་ཤག་སྒོར་མོ་20000་ནས་ཡར་བརྒལ་ཤག་གཞས་ཅིག་བཟོ་ལ། འདི་མཉམ་དུ་གཞས་གཅིག་གིས་འགྲིག་མ་རེད་བ། འདི་མཉམ་དུ་ལྟད་མོ་ལྟ་ཡི་དགོས་རེད། ལྟད་མོ་ལྟ་ཡི་ལ་འགྲོ་སོང་། འཁྲབ་མཁན་དེ་ཚོ་འགྲོ་སོང་སྤྲད་དགོས་རེད། དེ་ནས་མར་ས་ཆ་གསར་པ་དེ། འགྲོ་སོང་ཆེན་པོ་འདུག་བ། དེ་ངལ་གསོ་འདུག་མི་འདུག་བ། དེ་སོང་ཙང་མཚམས་བཞག་བཞག་པ་བསམ་རེད་བ། ཡིན་ནའི་ད་ཐུགས་རྗེ་བཀའ་དྲིན་གྱི་གྲོགས་པོ་མང་པོ་རེད་བ། ཡང་ཐུགས་རྗེ་བཀའ་དྲིན་ལ་རྣ་བ་འགྲོ་མཁན་རོགས་པ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་མང་པོ་རེད། དེ་སོང་ཙང་ཁོ་རང་ཚོ་གི་ལམ་ཁ་ལ་ཐུག་རིམ་བཞིན་དུ། ཨུ་རྒྱན་ལགས་ད་གཞས་གསར་པ་ག་དུས་སླེབས་རེད། གཞས་གསར་པ་ག་དུས་སླེབས་ རེད། ད་ཡ་ཅོ་ཅོ་རང་གི་ཕེན་མང་པོ་རེད་ད། དེ་སོང་ཙང་ཨ་ནི་སྔོན་མ་དེ་ཐུགས་རྗེ་བཀའ་དྲིན་གཞས་སྙན་པོ་བྱུང་ཡོད་ཀྱི་རེད་བ། གཞས་སྙན་པོ་བྱུང་ཡོད་ཀྱི་རེད། དེ་སོང་ཙང་ཨ་ནི་གྲོགས་པོ་མང་པོ་ཅིག་སྐད་ཆ་དྲིས་ཀྱི་འདུག་ཐུགས་རྗེ་བཀའ་དྲིན་གཞས་ག་དུས་སླེབས་ཀྱི་རེད། ད་ཅིག་བཟོས་བཞག་ན་བསམ་སོང་། ཡང་ཅིག་བཟོས་བཞག་ཡིན་པ། 6་པའི་ཏ་རིག་15་ལ་ད་ད་ལྟ་གཞས་ཅིག་སླེབས་ར་ཅོ་ཅོ་རང་ག་ཞིག་ཨ་ནི་གཞས་ག་འདྲས་འགྲོ་ཡིན་ན། ད་གཅིག་ག་རེ་སྤྱི་ཟླ་7་པ་ནང་སྟོན་རེད། གཞས་ད་འདི་འདྲ་ཆེ་བོ་བསམ་སོང་། གཅིག་སྤྱི་ཟླ་6་པའི་ཏ་རིག་15་ལ་གཅིག་སྟོན། གཅིག་གི་འཁྲུངས་སྐར་དུས་ཆེན་སྐབས་མཚམས་ལ་གཅིག་སྟོན་བསམ་སོང་། སྟོན་བྱས་འདི་རེ་མེད་རེ་མེད་བྱས་ནས་ཨ་ནི་ཉི་མ་15་15་ཟེར། རྒྱབ་ཤ་ནི། ད་ལྟ་གཞས་བཟོས་ད་ལྔ་བཟོས་ར་ཅོ་ཅོ། གཞས་ལྔ་བཟོས་རེད། ཨ་ནི་ཉི་མ་15་15་ནང་ལ་རེ་མེད་རེ་མེད་བྱས་ནས་མར་སྟོན་ཤག་བསམ་སོང་། ཨ་ལེ་ལེ། ཅོ་ཅོ་རང་ནེ་པཱལ་ལ་གཞས་བཟོ་བ་འགྲོ་ར། ཨ་ནི་གཞས་བཟོ་བ་འགྲོ་དུས་དཀའ་ངལ་འདྲ་གང་འཕྲད་མ་སོང་ད་ལྟ། དཀའ་ངལ་ཟེར་ན་ད་ད་ལྟ་དེ་ལ་གཞས་བཟོ་བ་འགྲོ་དུས་ཙམ་ལ་ང་ཚོ་གི་སུ་ལོ་ནི། སུ་ལོ་ནི་ནས་ཨ་ནི་འདི་ལམ་ཁ་ཆུ་ཚོད་2་ཟེར་ག་ལམ་ཁ་ཚང་མ་ཐལ་ལ་རེད་ཤག་ད་ལྟ་དུས་ཚོད་དེར་འགྲོ་ཡ་མི་འདུག་ནེ་པཱལ། ཚ་བ་ཚ་བ་ཡོད་ཀྱི་རེད། ཚ་བ་ཚ་བ་ག་ལ་ཐལ་ལ་མང་བ་འདུག་གནམ་གྲུའི་ནང་ལ་ཡག་ཤོས་རེད་ཤག་ཨ་ནི་འདི་མཉམ་དུ་སྔོན་མ་ཡང་ང་འདི་འདྲའི་དཀའ་ངལ་ཞིག་འཕྲད་སོང་། སྔོན་མ་ང་ཚོ་ལྕགས་ཐག་འཁོར་ལོ་དང་པོ་བཟོས་ཐུགས་རྗེ་བཀའ་དྲིན་བཟོས་པའི་སྐབས་སུ་བལ་ཡུལ་ཕྱིན་རེད། བལ་ཡུལ་ཕྱིན་དུས་ཙམ་ལ་ལྡི་ལི་ནས་ཨ་ནི་བཱས་ཅིག་ཁ་ཐུག་འགྲོ་གི་འདུག་བ། བལ་ཡུལ་བར་དུ། དེ་ནང་ལ་འགྲོ་དུས་གའི་ཐང་ཀོ་བལ་ཡུལ་ལས་ཀ་སླ་མོ་དེ་ཐང་ཀོ་རེད་ས་དེ་ལ་ང་ཚོ་བོད་པའི་མི་དགུ་འཇུས་སོང་། ཨ་ལེ། འཇུས་བྱས་ང་ཚོ་མི་ སྔོན་མ་བི་ཌིའོ་བཟོ་བ་འགྲོ་དུས་ར། རེད། དང་པོ་དེ་བཟོ་བ་འགྲོ་དུས་རེད། དང་པོ་བཟོ་བ་འགྲོ་དུས། ཨ་ལེ། ང་ཚོ་ཚང་མ་འཇུས་བྱས་བཙོན་ཁང་ནང་བླུགས་སོང་། ཨ་ལེ་རེད། ཨོ། ཉི་མ་གཉིས་བཙོན་ཁང་ནང་བླུགས། ཨ་ནི་མར་སྐྱེལ། སུ་ལོ་ནི་ལ་ས་མཚམས་ལ་མར་རང་འཇགས་མར་སྐྱེལ་སོང་། སྐྱེལ་དུས་ཙམ་ལ་མི་སྤོ་འགྲོ་ཞིག་ད། ཉེན་རྟོག་པ་སྤོ་ཅིག་སྐྱེལ་སོང་མཉམ་དུ་ལ། སྐྱེལ་དུས་ཙམ་ལ་སྤོ་དེ་ལ་ཡང་ཚོ་གི་སྒོར་མོ་500་རྔན་པ་སྤྲད་ཡིན་པ། ནེ་པ་ལི་སྒོར་མོ་500་རྔན་པ་སྤྲད། ཨ་ནི་ང་ཚོ་དེ་བྷི་རེག་ཕ་སི་ཟས་བྱས་བལ་ཡུལ་ས་མཚམས་ནང་བསྡད་ཡིན་པ། དེ་བྷི་རེག་ཕ་སི་ཟས་བྱས་ཨ་ནི་ང་ཚོ་རྒྱ་གར་ནང་ལོག་འགྲོ་གི་ཡིན་ལབ་ཡིན། ལོག་དུས་ཁོ་ལ་སྒོར་མོ་500་ཅིག་སྤྲད་ར། ཁོ་དགའ་ཐག་ཆོད་སོང་། བྷི་རེག་ཕ་སི་ཟས་ཚར་ནས་ཁྱེད་རང་ཚོ་ལོག་རྒྱུགས་ཨ་ལབ་སོང་། ཡ་ཡ་ལབ་ཡིན། ཨ་ནི་བྷི་རེག་ཕ་སི་ཟས་ཚར་ར་རང་འཇགས་ཡང་བལ་ཡུལ་རང་འཇགས་འགྲོ་ཤག་ཡ། ཁོ་འགྲོ་ཚར་ར་དེ་ནས་ཨ་ནི་ལམ་ཁ་ཕྱེད་ཀ་ཕྱེད་ཀ་ཅིག་གི་མོ་ཊ་བརྗེ་པོ་རྒྱག་རྒྱག་གི་འགྲོ་ཡིན་པ། ཨ་ནི་ཐར་སོང་ཡ། ཨ་ནི་ཐུགས་རྗེ་བཀའ་དྲིན་བཟོས་ཐུབ་སོང་། འདི་ཨལ་བམ་དང་པོ་བཟོས་དུས་ར། ཨལ་བམ་དང་པོ་ ད་ད་ལྟ་བཟོས་དུས་དཀའ་ངལ་ག་རེ་ ད་ལྟ་དེ་བཟོས་དུས་ལམ་ཁ་དེ་ཐལ་ལ་འགྲོ་གི་འདུག་གཞན་པ་ད་ཨོ་རེད་ཤག་ཡིན་ནའི་ང་ཚོ་ཡ་གི་བལ་ཡུལ་ལ་བསྡད་མཁན་ཐུབ་བསྟན་ལགས་ཡོད་རེད། ཐུབ་བསྟན་ང་ཚོ་བསྡད་ས་ཐུབ་བསྟན་ལགས་ཡ་གི་ཟློས་གར་རྒན་ལགས་རེད་བལ་ཡུལ་ལ། ཁོ་རང་གིས་དཔེ་རོགས་པ་ཡག་པོ་བྱས་སོང་། ཨ་ནི་ཡ་གི་བསྡད་ས་དང་ཨ་ནི་ཟ་ཡ་བཏུང་ཡ་ཁ་ལག་དང་ཨ་ནི་མོ་ཊ་ཡར་མར་འགྲོ་ཡ་ཁོ་རང་གིས་རོགས་པ་དཔེ་ཡག་པོ་བྱས་སོང་། ཐུབ་བསྟན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ཅོ་ཅོ་གི་ད་ལྟ་ཨལ་བམ་འདི་སྤྱི་ཟླ་6་པའི་ཏ་རིག་15་ལ་སླེབས་རོ། ཨ་ནི་ང་ཚོ་ཚང་མ་སྒུག་བསྡད་ཡིན་ད། ཨལ་བམ་འདི་ར་ད་ཨལ་བམ་ལ་ད་བི་ཌིའོ་འདི་ཧིཊ་ཆེ་བའི་གི་སྨོན་ལམ་ཡོད་ད། ཨེ་ཡེ། ཨ་ཡ། ག་འདྲས་སྒོ་ནས་ཅིག་དེ་ད་སྙིང་རྗེ་མོ་ཞིག་སོང་ད་ཡ། ཨེ་ཡེ། Best of luck ཅོ་ཅོ་རང་གི་བི་ཌིའོ་ལ་ར། ཐུགས་རྗེ་གནང་། རྣམ་པ་ཚོ། ངའི་འདུག་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། མཉམ་དུ་འཁྲབ་རོགས་གནང་རོགས། སྤྱི་ཟླ་6་པའི་ཏ་རིག་15་ལ། ཡིན་ད། ཨ་ནི་ཅོ་ཅོ་ཁོ་རང་གི་ཅེ་ནལ་ཡོད་ར། ད་ང་ཚོའི་ཅེ་ནལ་དེ་ཡང་མིན་ན་ཨུ་རྒྱན་འཛོམས་འཛོམས་ནང་གཟིགས་རོགས་གནང་། ཡང་མིན་ན་ཐུགས་རྗེ་བཀའ་དྲིན་ནང་གཟིགས་རོགས་གནང་། ཡིན་གཅིག་ན་སླེབས་འགྲོ་རེད། རྣམ་པ་སྤྱི་ཟླ་6་པའི་ཏ་རིག་15་ལ། སྤྱི་ཟླ་6་པའི་ཏ་རིག་15། ནམ་ལངས་པ་དང་འཁྲབ་ཆོག་ཆོག་ཅིག་ཞུ་རོགས་གནང་། ཅོ་ཅོ་གི་གཞས་སྙན་པོ་ཡོད་རེད་ད། ཅོ་ཅོ་ཁོ་རང་དཀའ་ལས་མང་པོ་བརྒྱབ་ནས་བཟོས་རེད་ར། གཞས་རྩོམ་མཁན་ཚང་མ་ཅོ་ཅོ་སོ་སོ་ར། གཞས་རྩོམ་པ་པོ་དེ་ང་རེད། གདངས་དང་ཚིག་ཚང་མ་ངས་བྲིས་དགོས་རེད་བ། ངའི་རོགས་པ་བསོད་ནམས་མགོན་པོ་ལགས་ཀྱིས་གཞས་བཏང་དགོས་རེད། ང་རང་ཐུགས་རྗེ་བཀའ་དྲིན་ང་རང་ངའི་རོགས་པ་ཁོ། ངས་རྩོམ་གྱི་རེད། མགོན་པོ་ལགས་ཀྱིས་བཏང་གི་རེད། Best of luck ཅོ་ཅོ། ཅོ་ཅོ་བ་གཞས་དེ་ལ་ཨ་ནི་མི་ཚང་མ་གིས་ར་དགའ་བོ་བྱེད་སྨོན་ལམ་ཡོད་ད། ལགས་སོ། ཐུགས་རྗེ་གནང་། ལྕང་སྒྲོལ་མ་ལགས་ཐུགས་རྗེ་གནང་། ལྕང་སྒྲོལ་མ་ལགས་ཀྱིས་འདི་ལ་རྒྱབ་སྐྱོར་གནང་རོགས་གྱིས། དགའ་རྟགས་འདི་ཡིན་གཅིག་མིན་གཅིག་ཡིན་ད། སབ་སི་ཀ་རའིབ་མ་བྱས་ན་སབ་སི་ཀ་རའིབ། Stay tuned for 15 June རོ། 15 June. Okay, see you. ཨ་ནི་ག་ཊེ་ལར་འདི་འདྲ་ལིང་མ་རེད་ད་དེ། ཊེ་ལར་ལིང་སང་ཉིན་ནས་ད་མགྱོགས་པོ་ལིང་རེད་ད་ལོ། ཅོ་ཅོ་བ་གཞས་ག་ཅི་ཊེ་ལར་འདི་ལིང་རེད་ལ་སེ་རྣམ་པ་ཚོ་ཚང་མ་གཟིགས་རོགས་གནང་། ཐུགས་རྗེ་བཀའ་དྲིན་ཅེ་ནལ་ལ་ར། ཐུགས་རྗེ་བཀའ་དྲིན། ཏེ་སེ་ནི་དེ་ད་ད་ཚོང་རྒྱག་དེ་ཤ་ད་ཀ་སི་ཊོ་མར་འགྲོ་ལེ་དོ། བི་ཛི་རེད་ཤག་གཉིས་ལ་གཉིས་ལ། བི་ཛི་རེད་ཤག་དེ། འཇིགས་མེད་ནི་དེ་མོ་བཱལ་དང་དེ་ཐོབ་དེ། 700 और 700, 1100 का शगुन हो गया। चलो, ये लीजिए। བསྟན་འཛིན་གྱི་ཅ་ལག་བཙོངས་སོང་ད་དེ། སྤེ་གསུམ་དེབ་སྐོར་བཙོངས་སོང་ད། དེབ་ཚོང་ལ་རྒྱག་ཤག་ར་ལ། དེ་དང་དངོས་གནས། དེ་ཀ་སི་ཊོ་མར་ལ་ཉོས་ད་ཅ་ལག་ཅོ་གི་གཞས་དེ་སྙན་པོ་འདུག་ད། སྙན་པོ་བཟོ་ག་བྱས་ཟེར་མི་མང་ཚོ་ད་ག་འདྲ་བྱུང་ད། ད་མི་ཚང་མ་ང་ཚོ་ངོ་ཤེས་པ་གི་ཅོ་ཨོ་རྒྱན་ཨོ་རྒྱན་ལབ་བྱས་མ་འདུག་མི་མང་ཆེ་གི་ཚང་མ་ཡང་ཅོ་བ་ལེ་བ་ལེ་ལབ་འོ་ར། ཅོ་བ་ལེ་བ་ལེ། བ་ལེ་བ་ལེ་ལབ་ར་ངས་ཁོང་ཚོ་ལ་ཡོད་ཐ་ལེ་ཐ་ལེ་ལབ་བྱུང་ཡོད། བ་ལེ་བ་ལེ་ལྕགས་མདའི་ཕ་ཏེ་ལེ། ཁ་ཤས་ལ་ཁ་ཤས་འདི་ལ་ཡོད། བུ་མོ་ཚོ་སློབ་གྲྭར་འགྲོ་ར་སློབ་གྲྭའི་བུ་མོ་ཚོ་སྒེའུ་ཁུང་ནས་སྐད་ཡོད་དོ། ཁྱོད་ཀྱི་རྣམ་པ་བ་ལེ་བ་ལེ་ལེ་དང་ངས་ཕ་ཚ་ལམ་སང་ཕར་ལན་རྒྱག་ཡོད། ཁྱེད་རང་གདོང་པ་ཡིན་ཤག་བ་ལེ་ལེ་ཡིན་ལ། དེ་ནས། ཤོ་ད་ང་ཚོ་རིལ་ཅིག་བཟོ། ཨོ་ཡ་རེད་རེད་ད། ད་ཅོ་ཅོ་རང་གཞས་གང་རེད་ད། དེང་སང་ཡང་ཨིན་སི་ཊ་ན་མང་པོ་དར་བསྡད་འདུག་ཨ་ནི། ང་ཚོའི་གཞས་འདི་བྱས་མི་གཞན་པས་ཁེ་བཟང་ལེན་གྱི་འདུག་ད་ང་རང་ཉིད་འཁྲབ་འཁྲབ་བོར་བ། རེད་ད། ང་རང་ཉིད་གཞས་འདི་ང་རང་འཁྲབ་ན་བ་ཞིག་ད། ད་རིལ་ཅིག་བཟོ། ཐག་རིང་མོ་སྐྱིད་པོ་འདུག་ན་ལག་པ་བཙུམ་བརྡབ། དེ་ནས་ང་ཚོ་ཞབས་བྲོ། ཅིག་དེ་ཝེཇ་མོག་མོག་ཡག་པོ་ཡོད་ལ་སི་ར། ཝེཇ་མོག་མོག་ཅིག་ང་ས་དེ་ཁོ་རང་ཚོང་ཁང་མདུན་དེ་འདུག་ཨེ་ཟ་ས་ཤི་ད་ཝེཇ་མོག་མོག་ག་འདྲས་འདུག་ཊེ་སི་ཊི། ཞིམ་པོ་དེ། ཨོ། ཨ་ནི་ད་རེས་ཅོག་ལུང་འགྲོ་ད་ཨ་བསྟན་འཛིན་རྩ་ཡོན་སྐྱིད་པོ་བྱུང་སོང་ལྕམ་མོ་འདྲ། ཚང་མ་ལྟད་མོ་བདེ་པོ་ན་ལའིཀ་སབ་སི་ཀ་རའིབ་བྱེད་རོགས་གནང་ལྕང་སྒྲོལ་མ་ལགས། འོ་འདི་རེད་ད། ལྕམ་མོ་འདྲ་འཁྱམ་དགོས་བསམ་ས་དེ་ཡོང་ར་བེད་ཁོ་ར་དེ་རང་ལྷག་སོང་འདི། ཨ་ནི་གནམ་གཤིས་དེ་ཚ་བ་རུ་འདུག་ཨ། གནམ་གཤིས་ཚ་བ་ཚ་བ་དང་འདི་ཆུ་ལོག་འཁྱམ་ཡ་ཡོད། སིལ་བུ་ཡོད་ད། ཡ་ཡ། ཅོག་ལུང་འགྲོ་གི་གཞས་འདི་སྤྱི་ཟླ་6་པའི་ཏ་རིག་15་ལ་སླེབས་རེད། རྣམ་པ་ཚོ་ག་བྱས་རེད་ཚང་མ། ཚང་མ་འཁྲབ་ཆུག་ཆུག་ཞུ་རོགས་གནང་། ལྕང་སྒྲོལ་མ་གི་དེ་ཅེ་ནལ་དེར་རྒྱབ་སྐྱོར། ལགས་སོ། ཚེ་བ་དེ་དུང་རོགས་གནང་། ཡ་ཡ་རྣམ་པ་ཚོ་ད་ང་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཡིན། སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ད་ལོག་འགྲོ་ཡ་ཡིན་ནང་ལ། ཡ་བའི། བའི་བའི་བའི་ཚང་མ་ལ་བའི། བའི་བའི། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡིན་ད། ལྕང་སྒྲོལ་མ་གི་འདི་ལ་བློག་འདི་ལ་ལའིཀ་ཨེན་སབ་སི་ཀ་རའིབ་གནང་རོགས་གནང་ཚང་མ། བའི་བའི།